རྒྱུ། ཉི་མའི་གཉེན། བུ་རམ་ཤིང་པ། གོ་ཏ་མ་ཟེར་དེ་ཚོ་དེ་རུས་རྒྱུད་ཀྱི་མིང་རེད། མགོ་ལ་གབ་ལ་མིང་མ་འདྲ་བ་ཡོང་གི་རེད་བ། དེ་ནང་བཞིན་དཔེར་ན་ང་ཚོ་བོད་ཀྱི་ས་སྐྱ་ལ་རུས་མིང་ཁ་ཤས་ཡོད་བ། དང་པོ་འོད་གསལ་ལྷ་ཡི་གདུང་། བར་དུ་དྲི་མེད་འཁོན་གྱི་གདུང་། ཐ་མ་དཔལ་ལྡན་ས་གཞིའི་གདུང་ཟེར། ས་སྐྱ་ཟེར་ཡ་དེ་རུས་རྒྱུད་དང་ཆོས་བརྒྱུད་གཉིས་ཀ་ལ་བེད་སྤྱོད་བཏང་ཆོག་གི་ཡོད་རེད། དེ་ནས་ཡར་སོང་བ་ཡིན་ན་འཁོན་ཟེར་ཁོ་ཚོ་རུས་མིང་དེ་འཁོན་ཟེར་ལབ་གི་ཡོད་རེད། དེ་ནས་ཡར་སོང་བ་ཡིན་ན་ལྷ་དྲུག་པ་ཟེར་གི་ཡོད་རེད། དེ་འདྲ་བོ་གི་སྐད་ཆ་དེ་བཤད་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་བོད་ཀྱི་མི་རྒྱུད་དང་ལྷག་པར་བོད་ཀྱི་རྒྱལ་རྒྱུད་དེ་རྒྱ་གར་ནས་ཚུར་ཡོང་རེད་ཟེར་ད་གནའ་སྔ་མོ་བཤད་སྲོལ་ཅིག་ཡོད་བསྡད་པ་རེད་བ། རྒྱ་གར་ནས་ཡོང་དུས་ཡང་མི་དེ་ག་པ་ག་རྒྱ་གར་གྱི་ག་རེ་ཟེར་དགོས་རེད། ད་མི་ཐབས་ཆག་དེ་འདྲ་ལེན་ཡོང་བ་མ་ཡིན་པ། རྒྱ་གར་གྱི་རྒྱལ་རྒྱུད། རྒྱལ་རྒྱུད་དེ་ཡང་ད་ཤཱཀྱ་གི་རྒྱལ་རྒྱུད་དེ་འདྲ་ཅིག་བོད་ལ་ཚུར་བྲོས་ཡོང་བ་དེ་ང་ཚོ་བོད་ཀྱི་རྒྱལ་པོ་ཆགས་ཡིན་ཙང་། ཤཱཀྱ་ལ་བོད་སྐད་ནང་ཕལ་པ་ཟེར་བ། ཤཱཀྱ་ཟེར་ན་ཕལ་པ་རེད་བ། ཤཱཀྱ་ཟེར་རྒྱ་གར་སྐད་ཀྱི་དོན་དག་དེ་ཕལ་པ་ཟེར་གི་ཡོད་རེད། འོ་དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་དེ་ནི་ཕ་ན་རོ་ཕོ་ད་ནི་ཕོ་ཆགས་ཡོད་རེད་ཟེར། ཕོ་གི་རུས་རྒྱུད་རེད་ཟེར། ཤཱཀྱའི་རུས་རྒྱུད་རེད་ཟེར། ཨ་ནི་དེ་རིམ་པས་བོད་ཆགས་པ་རེད་ཟེར། ཕོ་མི་ཕོ་ཟེར་དུས་ཁོ་བྱ་ཚིག་འདྲ་བོ་རྒྱན་ཚིག་འདྲ་བོ་ཁྱད་ཆོས་ཀྱི་ཚིག་འདྲ་བོ་ཆགས་ཡོད་རེད། དེ་མིང་ཚིག་ལ་བཞག་ཡོང་དུས་མར་ཏོག་ཙམ་བབས་དགོས་རེད་བ། བྱ་ཚིག་དང་རྒྱན་ཚིག་འདི་ཚོ་དེ་མིང་ཚིག་ལ་སྦྱར་བའི་གནས་སྐབས་སུ་སྒྲ་ཏོག་ཙམ་མར་ལྷོད་ཙམ་བྱེད་དགོས། མར་བབས་དགོས་རེད། དཔེར་ན་ང་ཚོ་ཁ་སང་བཤད་ཡིན་པ་དེབ་ཟེར་ཡ་དེ། དེབ་ཟེར་ཡ་དེ་བྱ་ཚིག་དེ་མར་མིང་ཚིག་ལ་སྦྱར་ཡོང་མར་བབས་ཡོང་རེད་ཟེར། ཡི་གེ་བརྗོད་བྱ་ཤོག་མང་པོ་ཚོ་ཕྱོགས་གཅིག་ལ་བསྡེབས་ནས་བརྩམས་བཞག་པ་དེ་ལ་ནི་དེབ་ཟེར། དེབ་ཟེར་ན་ས་ད་ལྟ་ད་ནང་པོ་དེབ་པ་ཡི་དེབ་རེད་བ། དེ་སྒྲ་དྲག་པོ་ཡོད་ཁོ་གཙང་མ་འདུག་བ། ས་མགོ་ར་མགོ་ལ་མགོ་ཡོད་ན་ནི་སྒྲ་དེ་འཐོར་འཐོར་འགྲོ་གི་ཡོད། དེ་འདྲའི་གི་བྱ་ཚིག་དེ་མིང་ཚིག་ལ་བཞག་ཡོང་དུས་ས་དེ་ཕར་བཀོག་ནས་ནི་ད་ནང་པོ་དེབ་པ་ཡི་དེབ་ཟེར་གི་བཟོ་འདྲ། འོ་ད་ལྟ་དེ་ད་དེ་འདྲའི་བྱས་ནས་ཕོ་དེ་བོད་ལ་འགྱུར་བ་རེད་ཟེར། ཤཱཀྱ་གི་རུས་རྒྱུད་དེ་ལ་ཤཱཀྱའམ་ཕོ་ཟེར་ལབ་དགོས་ཡག་གི་རྒྱུ་མཚན་དེ། ཤཱཀྱ་གི་རུས་རྒྱུད་དེ་སངས་རྒྱས་ཤཱཀྱ་ཐུབ་པ་ནས་ཡར་བརྩིས་པའི་ད་མི་ཐོག་མང་པོའི་སྔོན་གྱི་སྐད་ཆ་རེད་བ། སྐབས་དེ་དུས་ཕལ་ཆེར་ཁོ་ཚོ་གི་རུས་རྒྱུད་དེ་ནི་ཉི་མའི་གཉེན་བུ་རམ་ཤིང་པ་ཟེར་གྱི་དེ་རེད་བསམ་གི། བུ་རམ་ཤིང་པ་ཟེར་ལབ་བསྡད་པའི་གནས་སྐབས་ཅིག་ལ་ཕལ་ཆེར་རེད། དེ་འདྲའི་གཅིག་ལ་ཁོ་ཚོ་དེ་བྱུང་བ་རེད་བ། ད་སྡོམ་བརྒྱབ་ནས་ཤོད་རྒྱག་གི་ད། ནང་ཁུལ་ལ་ཆབ་སྲིད་ཀྱི་རྙོག་དྲ་ཞེ་པོ་ཅིག་བྱུང་ནས། རྒྱལ་པོ་ཁོ་རང་ཚོ་གི་རྒྱལ་རྒྱུད་ཀྱི་བུ་བུ་མོ་ཚང་མ་དེ་གནས་དབྱུང་བཏང་ཡོང་ར། རྒྱང་འབུད་བཏང་ནས། རྒྱང་འབུད་བཏང་ནས་ལུང་པ་ཅིག་ཕར་སྒོ་ར་བསྐོར་ནས་ལྕགས་སྒོ་དེའི་ནང་ལོགས་ལ་བཞག་ནས། ཕྱི་ལ་མར་འགྲོ་མི་ཆོག་ཡ། ཕྱི་ནས་ནང་ལ་ཡར་འགྲོ་མི་ཆོག་ཡ་བཟོས་ནས། ཁོ་རང་ཚོ་ལྟར་ལྕགས་སྒོ་ནས་རྒྱང་འབུད་བཏང་བཞག་ཡོད་རེད། བུ་ཁ་ཤས་ཅིག་ཡོད་རེད། བུ་མོ་ཁ་ཤས་ཅིག་ཡོད་རེད་གསུངས། ད་དེ་འདྲའི་རྗེས་ལ་ཁོ་ཚོ་གི་དེ་རྒྱལ་རྒྱུད་དེ་ཆད་འགྲོ་ཡོད་ཟེར་བ། ད་གང་ལྟར་གང་མ་ད་ཁོ་རང་ཚོ་སྤུན་ཀྱག་དེ་གི་ཆང་ས་བརྒྱབ་བསྡད་པ་རེད་ཟེར་གི། ཆང་ས་བརྒྱབ་བསྡད་དུས་ད་རྒྱ་གར་གྱི་ཞི་བ་དེ་སྡུག་སྐྱག་བཙུགས་ཡོད་ཟེར་བ། ངོ་ཚ་ཡི་མི་འགྱུར་འགྲོ། བྱས་ཙང་གཞུག་ལ་ད་ཁོ་ཚོ་དེ་ནས་ཆབ་སྲིད་ནས་འགྱུར་བ་ཅིག་འགྲོ་ནས་ཁོ་ཚོ་མར་ཐོན་ཡོང་ཡག་གི་སྐབས་ཀྱི་ཚེ་ཡོང་དུས། ཁོ་རང་ཚོ་གཅིག་གིས་གཅིག་ལ་ཆང་ས་བརྒྱབ་ནས་ཕྲུ་གུ་གཅིག་བཟོས་བཞག་དུས། ད་ལུང་པ་ཁོ་མར་སླེབས་ཡོང་ཡག་ཡོད་ཟེར་བ། མི་ཚོ་གིས་འོ་ད་ཁོ་ཚོ་སྤུན་ཀྱག་ཆང་ས་བརྒྱབ་ནས་ངོ་ཚ་ཡ་མ་རེད། དེ་འདྲའི་བློ་ཁོག་ལས་དེ་འདྲའི་ཕོད་པ་ལས་ལབ་པ་རེད་ཟེར་གི། དེ་འདྲའི་ཕོད་ཟེར་གྱི་ཡོད་རེད་བ། འོ་དེ་ནས་བཟུང་སྟེ་ཁོ་ཚོ་ལ་ཕོད་པའམ་རྒྱ་གར་སྐད་དུ་ཤཱཀྱ་ཟེར་གྱི་ཡོད་རེད་བ། ཤཱཀྱ་ཟེར་རུས་མིང་ཐོགས་པ་རེད་ཟེར། ད་དེ་ནས་གཅིག་ལ་སྟོད་པ་ཟེར་ཡ་དེ་བོད་ཆགས་པ་རེད། ད་སྒྲ་འགྱུར་སྟངས་གོང་དུ་བཤད་དེ་འདྲ་བོ་འགྱུར་འགྲོ་ཡོད་རེད་བ། སྒྲ་འགྱུར་སྟངས་ཁ་ཤས་ད་དེ་ཚོ་འགྱུར་སྲིད་ས་མ་རེད་བསམ་ཡ་དེ་འདྲའི་ཁ་ཤས་ཀྱིས་དྲན་གི་རེད་དེ། དེ་སོ་སོའི་ལུང་པ་གི་གཅིག་པོ་གི་ལྟོས་དེ་རེད་མ་གཏོགས་ག་ས་ག་ལ་ཕར་ལྟ་ཚུར་ལྟ་བྱས་ན་འགྱུར་མ་འོས་པ་དེ་འདྲ་མང་པོ་འགྱུར་འགྲོ་གི་རེད་ད། ང་ཚོ་ཕ་ཡུལ་ནས་ན་དཔེར་ན་བློ་བཟང་ཟེར་གྱི་ཡོད་ཡིན་ན། ད་དེ་སྒྲ་ག་འདྲ་འདྲ་ཅིག་འགྱུར་གི་རེད། ཚོད་དཔག་ཟེར་བྱེད་ཁག་པོ་ཡོད་རེད་བ། ལུང་པ་དེ་གི་མི་རང་ཡིན་ན་ད་དེ་ཚོ་འགྱུར་མི་སྲིད་ཡ་འདྲ་བ་ཅིག་དེ་ག་རང་མ་ལབ་ན་གོ་མི་ཐུབ་བཟོ་འདྲ་ཅིག་ཡིན་ན་ཡང་དེ་ནས་ཆུ་ཕར་ཚད་དེ་ར་ཕར་སོང་བ་ཡིན་ན་འབའ་ལི་རྗེས་སུ་སླེབས་རེད་བ། བློ་བཟང་ཟེར་དེ་ག་ལབ་རེད་ཟེར་ན་བློ་རང་རེད། བློ་རང་། བློ་རང་ཟེར་ལབ་རེད། དེ་སྒྲ་འགྱུར་འགྲོ་བ། བློ་བཟང་ཟེར་དེ་བློ་རང་ཟེར། དེ་འདྲ་བོ་ཁོ་དེ་ལུང་པ་གི་ཁྱད་པར་དེ་དེ་འདྲ་སྒྲ་ཞེ་དྲག་འགྱུར་ཡ་ཡོད་རེད་བ། རྒྱ་གར་ནས་དང་པོ་བོད་ས་ཁ་ཚུར་ཡོང་བའི་སྐབས་སུ་དང་པོ་ང་ཚོ་གི་ད་ལྟ་སྟོད་པ་ཟེར་གི་སྟོད་ཕྱོགས་སླེབས་དགོས་རེད་བ། སྤུ་རང་དང་དེ་ཚོ་བརྒྱུད་རེད། དེ་ཙང་ཁོ་ཚོ་གི་མིང་དེ་བོད་སྤྱི་ལ་མ་མཐོང་ནས་ཨ་ནི་བོད་དང་པོ་སྟོད་ཟེར་ལབ། དེ་ནས་གང་ལ་གང་འཚམ་རེད་དེ་བོད་ཟེར་སྒྲ་ཆགས་ནས་སྟོད་ལས་བོད་ཟེར་ཡ་དེ་ཚུར་འགྱུར་ཡོང་བ་རེད་ཟེར། ད་དེ་འདྲའི་གསུང་རྒྱབ་པ་དེ་འདྲ་ཡང་འདུག་ད་ནི་ག་ཚད་ང་མཐོང་བ་ནས་བཤད་བསྡད་པ་མ་གཏོགས་དེ་ཡང་དག་པ་རེད་མ་རེད་ཀྱི་དཔྱད་པ་དེ་རྒྱབ་ཀྱི་ཡོད་མ་རེད་བ། དེ་ནས་བཤད་སྟངས་གཅིག་ལས་རྒྱ་གར་བྱང་ཕྱོགས་ཀྱི་རྒྱལ་པོ་གཅིག་གི་སྲས་གཅིག་ལ་མི་ཁོ་རང་གི་མིང་ལ་བོ་ཊ་ཟེར་ལབ་ཀྱི་ཡོད་རེད། ཨ་ནི་བོ་ཊ་ཁོ་རང་དེ་ནས་ནམ་ཞིག་ཧི་མ་ལ་ཡའི་རི་བོ་བརྒལ་ནས་བོད་ཕར་སོང་བ་ཡིན་ཙང་། སོང་བ་ཡིན་ཙང་ཟེར་ནས་སོང་ནས་བོད་ལ་ས་བཟུང་། ཡུལ་བཟུང་། མི་རྒྱུད་སྤེལ་ནས་མཐའ་མ་དེ་ལ་ཁོ་ཚོ་གི་མི་རྒྱུད་དེ་བོད་ཀྱི་རྒྱལ་པོ་ཆགས་དང་བོད་ཀྱི་ཡུལ་མི་གི་བདག་པོ་འདྲ་བོ་ཆགས་ཡིན་ཙང་། བོད་ཁོ་རང་གི་མིང་དེ་ལུང་པ་དང་ཡུལ་ཐོག་ནས་བོ་ཊ་ཟེར་ཡ་དེ་བྱུང་བ་རེད། བོ་ཊ་ལས་དེ་བོད་ཆགས་སོང་བ་རེད་ཟེར། ད་དེ་ཡང་བཤད་སྟངས་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲའི་མང་པོ་ཅིག་ཙག་གི་ཙིག་གི་ཡོད་ས་རེད་དེ། མི་དགོས་པ་བྱས་ནས་ད་ང་རང་གི་རྒྱུ་མཚན་ཆེ་ཤོས་དེ་ག་རེ་རེད་བསམ་ན། བཤད་སྟངས་བོད་འཛོམས་ལ་འཁྲུངས་ཟེར་ཡ་དེ་གི་མིང་མེད་ཀྱི་བོད་དེ་ལས། ཨ་ནི་ང་ཚོ་གི་བོད་ཀྱི་ཡུལ་དང་བོད་མི་དང་བོད་ཀྱི་ཆོས་ཟེར་ཡ་གི་གང་ལྟར་བོད་ཟེར་ཡ་དེ་ད་དེ་ནས་བྱུང་བ་རེད། བོད་འཛོམས་ལ་འཁྲུངས་ཟེར་མི་དེ་གི་མིང་མེད་ཀྱི་བོད་དེ་ལས་མར་བྱུང་བ་རེད། མཆེད་ཡོང་བ་རེད་ཟེར་ཡ་དེ། ད་ང་རང་ངོས་ནས་དེ་གནས་ལུགས་དང་རྒྱུ་མཚན་ཆེ་ཡ་ཅིག་མཐོང་གི་ཡོད་རེད། དེ་གི་རྒྱབ་ལྗོངས་འདྲ་བོ་ཏོག་ཙམ་ཅིག་མར་ཞུ་བ་ཡིན་ན། ཚང་མས་ཤེས་བསྡད་རྒྱུ་ག་རེ་ཟེར་ན། བོད་མིའུ་གདུང་དྲུག་ཟེར་ཡ་དེ་ཚང་མས་ད་ཞིབ་ཕྲ་ད་ག་གི་ཡོད་མེད་མི་ཤེས་ཏེ། དེ་ལབ་ཤེས་ཀྱི་ད་བོད་ཀྱི་ཐོག་མའི་གི་ཅིག་མཆེད་ཁུངས་དང་འབྱུང་ཁུངས་འདྲ་བོ་དེ་ཡིན་པ་དེ་ཕལ་ཆེར་བ་ཧ་གོ་གི་རྒྱུ་རེད་བསམ། བོད་མིའུ་གདུང་དྲུག་ཟེར་ཡ་དེ། བོད་མིའུ་གདུང་དྲུག་དེ་ག་དུས་བྱུང་བ་རེད་ཟེར་བཤད་པ་ཡིན་ན། ད་ལོ་གྲངས་ཀ་དང་ཏག་ཏག་ད་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་དེ། ད་བོད་ཀྱི་ཐོག་མའི་གི་མེས་པོ་འདྲ་བོ་དེ་བརྩི་གི་ཡོད་རེད་བ། བོད་རིགས་ཀྱི། དེ་བཤད་སྟངས་དེ་འདྲ་མི་འདྲ་རེད། ཡིན་ན་ཡང་ད་ལྟ་ཕན་ཆད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ད་ལོ་རྒྱུས་རྙིང་ཤོས་དེ་ཚོ་དེ་ཁུངས་གཏུགས་ས་འདྲ་བོ་བརྩིས་ནས་དེ་བྱས་པ་ཡིན་ན། དབུ་ནག་མིའུ་འདྲ་ཆགས་ཟེར་ཡ་དེ་རེད། ད་དེ་གི་ནང་ལོགས་ལ་ཧ་ཅང་གི་རྒྱས་པ་ཡོད་རེད་དེ། མདོར་བསྡུས་ནས་བཤད་པ་ཡིན་ན། ནང་པ་གི་ཐོག་མར་འཛམ་བུ་གླིང་ལ་མི་ཡི་བྱུང་སྟངས་ཤེས་ཡོང་དུས་ལྷ་ཡུལ་ནས་མར་ཡོང་བ་རེད་ཟེར་ཡ་དང་གཅིག་མཚུངས་གཅིག་གིས་ཁོ་གི་མི་གི་མཆེད་ཁུངས་དེ་ཤེས་ཡོང་དུས་ལྷ་ནས་མར་བབས་ཡོང་ཟེར་དེ་ཤེས་དགོས་བ། ལྷ་ནས་ཐོག་མར་མར་བབས་ཡོང་མཁན་གྱི་མི་དེ་ལ་སྲིད་པ་རྒྱལ་པོ་མཐིང་ག་ཟེར། ཁ་སང་གཅིག་ཞུས་ཡིན་བསམ་སོང་། ཁོ་ནམ་མཁའ་ནས་མར་ས་ལ་བབས་ཡོང་དུས་རྐང་པ་རྡོ་ལ་བརྡབས་ནས། རྐང་པ་དེ་ཐང་ངེ་ཐིང་ངེ་ཅིག་འཐེང་ཙང་འཐེང་ཙང་ཅིག་འགྲོ་བསྡད་མཁན་ཅིག་ཆགས་པ་ཡིན་ཙང་ཁོ་ལ་སྲིད་པ་རྒྱལ་པོ་མཐིང་ག་ཟེར། སྲིད་པ་ཟེར་དེ་དེ་སྔོན་ལ་མི་མེད་པ་ཐོག་མར་ཁོ་སྲིད་པ་ཡིན་ཙང་། ཡང་ན་ཚང་མ་གི་འབྱུང་ས་གི་མི་ཚང་མ་གི་ད་གྲོགས་པོ་འདྲ་བོ་དང་འབྱུང་ཁུངས་འདྲ་བོ་དེ། ཨ་མ་འདྲ་བོ་དེ་ཡིན་ཙང་སྲིད་པ་ཟེར་ནས་གོ། རྒྱལ་པོ་ཟེར་ཡ་དེ་ལྷ་ཡུལ་ནས་ད་ཁོ་ལྷ་སྲས་ཀྱི་རྒྱལ་པོ་ཅིག་མར་སླེབས་ཡོང་བ་རེད་བ། མཐིང་ག་ཟེར་དགོས་ཡ་དེ་རྐང་པ་འཐེང་འཐེང་བྱེད་ཀྱི་ཡོད་ཡིན་ཙང་མཐིང་ག་ཟེར་གྱི་ཡོད་རེད། ད་སྐབས་དེ་དུས་བོད་ཀྱི་ས་ཆ་ལ་མིང་ཟེར་ཡོད་རྒྱུ་མ་རེད། དེ་སྔོན་མི་ཡོད་མ་རེད་བ། མིང་བཏགས་མཁན་མེད་ན་དེ་ལ་མིང་ཟེར་ཡོང་ཤེས་ཡོད་མ་རེད། ད་ཁོ་ནས་མར་མི་ཐོག་ཁ་ཤས་ཅིག་གི་རྗེས་སུ་ལ་བོད་ཀྱི་བྱུང་བ་དེ་ལ་མིང་བཏགས་པ་དེ་ལ་བོད་འཛོམས་ལ་འཁྲུངས་ཟེར། ད་ཁོ་སྤུན་ཀྱག་ཁ་ཤས་ཡོད། དེ་ཚོ་ད་ལྟ་ཤེས་མི་དགོས་པ་བྱེད། བོད་འཛོམས་ལ་འཁྲུངས་ཟེར་དེ་ད་མི་ངན་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་གི་མནའ་མ་གསུམ་བླངས་པ་ཡིན་ཙང་མནའ་མ་གསུམ་དེ་བུ་དྲུག་སྐྱེས་པ་རེད་བ། དེ་ལ་བོད་མ་སྲིང་བུ་དྲུག་ཟེར་གྱི་ཡོད་རེད། བོད་འཛོམས་ལ་འཁྲུངས་ཟེར་ཡ་གི་ཐོག་མར་གི་མིང་དེ་འདོད་རྒྱལ་གྱི་མིང་རང་རེད། ཁོ་བཏགས་མིང་རང་རེད་བ། མི་ཁོ་རང་གི་མིང་རེད། བོད་འཛོམས་ལ་འཁྲུངས་ཟེར། ད་ཁོ་གི་བུ་དེ་ཚོ་གི་མིང་ནས་ལ་བོད་དེ་སྦྱར་ཡོང་གི་ཡོད་རེད། དེ་སྦྱར་ཡོང་དུས་ག་རེ་ཟེར་ན། ཨ་ནི་ཁོ་གི་མིང་དེ་རུས་མིང་ཆགས་ཡོང་གི་ཡོད་རེད། མིང་རུས་སུ་སོང་བ་ཡང་ཡོད། ཡུལ་རུས་སུ་སོང་བ་ཡང་ཡོད་ཟེར་ནས་སངས་རྒྱས་ཀྱི་གསུང་ནང་ལ་ཡོད་རེད་བ། ཁོ་རུས་མིང་ཟེར་ཡ་དེ་ཡོང་སྟངས་དེ་ལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། རུས་མིང་ཟེར་ཡ་དེ་རྡོག་རྡོག་གི་དང་པོ་ཁོ་རང་ནས་བདེན་པ་གྲུབ་བསྡད་ཅིག་གི་རག་གི་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟ་དེ་མི་གི་མིང་རུས་མིང་ཆགས་ཡོང་གི་ཡོད་རེད་བ། གནའ་སྔ་མོ་དེ་འདྲ་རེད་ལ་ད་ལྟ་ཡང་དེ་འདྲ་རེད། ད་ལྟ་ཡང་ཁྱོད་རང་གི་པ་ཕ་དང་པ་ཕའི་པ་ཕ་གི་མིང་སྣེ་གཅིག་དེ་མིང་ཚང་མ་དེ་འཁྱེར་ཡོང་ན་གཅིག་པ་ཆགས་འགྲོ་གི་རེད་བ། མིང་སྣེ་གཅིག་འཁྱེར་ཡོང་དུས་དེ་རུས་མིང་ཆགས་འགྲོ་གི་ཡོད་རེད། རྒྱ་ནག་ལ་དེ་རེད། རྒྱ་གར་ལ་དེ་རེད། ད་ལྟ་ཨ་རི་དང་ཕྱི་རྒྱལ་ལ་དེ་འདྲ་རེད་འདུག་ང་ཚོ་བོད་ལ་བར་སྐབས་ནང་ཆོས་ཀྱི་ཤུགས་རྐྱེན་གྱིས་དེ་ཉམས་སོང་འདུག་སྡུག་ཤོས་འདྲ་བ་དེ། རྒྱ་མི་ཡིན་ན་ཕ་ཀྲང་ཡིན་ན་བུ་ཡང་ཀྲང་རེད། ཕ་ག་རེ་ཟེར་ཧོ་ཡིན་ན་བུ་ཡང་ཧོ་རེད། ཁོ་མིང་མཐའ་མ་དེ་སོ་སོ་རང་མིང་བྱས་ནས་བཞག་ཡོད་མ་གཏོགས་རུས་མིང་དེ་མར་འཁྱེར་ཡོང་གི་ཡོད་རེད་བ། བྱས་ཙང་པ་ཕ་གི་མིང་ནི་བོད་འཛོམས་ལ་འཁྲུངས་ཟེར། འཛོམས་ལ་འཁྲུངས་དེ་ཕར་ཡོང་ནས་བོད་ཟེར་ཡ་དེ་ད་ཁོ་རང་གི་རྒྱུད་པ་ཚང་མ་ལ་སྦྱར་ཡོང་ཉིན་མོ་དེ་རེད། དེ་རུས་མིང་ཆགས་པ་རེད། བྱས་ཙང་ད་ཁོ་རང་ཚོ་གི་བུ་ཚང་མ་ལ་བོད་ཟེར་ཡ་དེ་མིང་ནས་ཀྱི་དེ་ཚོ་གི་བུ་དེ་ཚོ་ལ་ཡང་མིང་ནས་ཀྱི་བོད་ཟེར་ཡ་དེ་ཁྱོན་ནས་མ་བརླག་པ་འཁྱེར་ཡོང་ཡིན་ཙང་། ཨ་ནི་བོད་ཟེར་ཡ་དེ་རུས་མིང་ཆགས། རུས་མིང་ཆགས་ནས་ཁོ་ཚོ་རུས་རྒྱུད་དེ་གཅིག་ཆགས་ཡོང་དུས། ད་མིའུ་གདུང་དྲུག་གི་ས་བགོས་རྒྱབ་ས་དེ་གི་བལྟས་ཡ་ཡིན་ན། ད་བོད་ཀྱི་ས་ཆ་ཡོངས་སུ་རྫོགས་པ་དེ་ཁོ་ཚོ་མི་དྲུག་གི་བུ་དྲུག་གི་རྒྱུད་པ་དེ་བགོ་བཤའ་བརྒྱབ་ནས་བདག་བཟུང་བྱས་ཡོད་རེད་བ། རུས་བོད་ཟེར་གཅིག་གི་མི་རྒྱུད་ཀྱི་ལུང་པ་དེ་བདག་ཏུ་བཟུང་ཡིན་ན། ཨ་ནི་ལུང་པ་དེ་ལ་ཡང་རུས་མིང་ཡུལ་ལ་གཏོགས་ནས་བོད་ཡུལ། བོད་ཀྱི་ལུང་པ་ཟེར། དེ་ཚོ་ཁོ་ཏག་ཏག་སླེབས་འདུག་བ། དེ་དེང་སང་ཡང་ང་ཚོ་དཔེ་མཚོན་མང་པོ་ཞེ་དྲག་ཡོད་རེད། ཉེ་བའི་ཆར་ཡང་སྟོད་མངའ་རིས་ལ་དགེ་རྩེ་དགེ་རྒྱས་ཟེར་དེ་ཚོ་དེ། སྨད་མདོ་ཁམས་ཀྱི་དགེ་རྩེ་དགེ་རྒྱས་ཀྱི་མི་ཡར་བོད་འོང་ནས་གཞིས་ཆགས་སོང་ཡིན་ཙང་། མི་རུས་མིང་ཡུལ་ཐོག་ནས་དགེ་རྩེ་དགེ་རྒྱས་སུ་ཐོགས་པ། ད་ལྟ་ང་ཚོ་ཆབ་མདོ་ས་ཁུལ་གྱི་ཁོངས་གཏོགས་ལ་ཁྱུང་པོ་གཏིང་ཆེན་ཟེར་གྱི་ཡོད་རེད་བ། དེང་སང་ཁྱུང་པོ་ཟེར་ན་ལུང་པ་གི་མིང་ལ་ཡང་ཐོགས་ཀྱི་ཡོད་རེད། གནའ་སྔ་མོ་ཁྱུང་པོ་ཟེར་ན་རུས་མིང་ཅིག་རེད་བ། བོད་མིའུ་གདུང་དྲུག་གི་ནང་ལོགས་ནས་ཁྲ་གདུང་རྒྱུད་རེད། མིའུ་གདུང་དྲུག་ཆེ་བ་ཨ་ཧོ་གདོང་། དེ་འོག་ལ་ཨ་ཞང་འབྲུ་མི་ཚ་དགའ། སེ་ཁྱུང་དབྲ་ཟེར་གྱི་ཡོད་རེད་བ། དབྲ་གི་ནང་ཚན་རེད། ཁྱུང་བྱས། དེ་ནས་གླང་བྱས། དེ་ནས་ག་ཟི་བྱས། ད་དེ་ཚོ་དེ་དབྲ་གི་ནང་ལོགས་ནས་ཆད་བྱུང་བ་རེད། ད་དབྲ་དཀར་ཚོ་དགུ་དབྲ་ནག་ཚོ་དགུ་ད་དེ་གའི་ལོ་རྒྱུས་མང་པོ་ཡོད་རེད། བཤད་མི་དགོས་བྱས། དེ་གའི་རུས་རྒྱུད་སྐབས་སུ་བཤད་ཡ་རེད་ད། ཡོག་ལ་བོད་ཀྱི་རུས་རྒྱུད་ཆད་སྟངས་ཀྱི་ཡོད་རེད། དེ་ཙང་སྐབས་དེ་དུས་ལ་ཁྱུང་པོ་ཟེར་ཡ་དེ་རུས་རྒྱུད་ཅིག་གི་མིང་རེད། དེ་རུས་རྒྱུད་དེ་ག་པར་ཡོད་ཟེར་ན་མངའ་རིས་ལ་ཡོད་རེད། དེ་མངའ་རིས་ལ། མངའ་རིས་ཁྱུང་ལུང་ཟེར་ས་དེ། ཁོ་རང་ཚོ་གི་རུས་རྒྱུད་ཁྱུང་གི་མིང་དེ་ཁོ་རང་ཚོ་སྡོད་ས་ལུང་པ་ལ་ཕར་དུ་ལུང་པ་ལ་ཡང་ཁྱུང་ལུང་ཟེར་གྱི་ཡོད། མི་དེ་ལུང་པ་དེ་ལ་བྱ་ཁྱུང་ཆེན་ལུང་པ་གང་དུ་ཡོད་རེད་སྐད་ཆ་མ་རེད། ཁོ་རུས་རྒྱུད་རུས་མིང་ཁྱུང་ཅེས་པ་ཅིག་གིས་བདག་ཏུ་བཟུང་བའི་ལུང་པ་ལ་ཁྱུང་ལུང་ཟེར། དེ་ནས་ད་མི་གཅིག་བླ་མ་གཅིག་ད་ལྟ་གི་ཁྱུང་པོ་གཏིང་ཆེན་ལ་མར་ཡོང་བ་རེད་བ། དེ་ཙང་ཁོ་རང་ནི་ཁྱུང་ལུང་ནས་ཡོང་བ་དང་ཁོ་རང་གི་རུས་རྒྱུད་དེ་ཁྱུང་པོ་ཡིན་པའི་རྒྱུ་མཚན་གྱིས། ཁོ་རང་གཏིང་ཆེན་ལ་མར་ཕེབས་ནས་ཧ་ཅང་གི་མཛད་འཕྲིན་རྒྱས་པ་བྱུང་བ་ཡིན་ཙང་། ཁོ་རང་གི་རུས་མིང་དེ་ལུང་པ་ལ་ཐོགས་ནས་ད་ཁྱུང་པོ་འོང་ཟེར། དེ་སྔོན་ལ་གཏིང་ཆེན་ཟེར་གྱི་མ་གཏོགས་ཀྱི་ཁྱུང་པོ་ཟེར་ལབ་ཡོད་མ། ཁོ་རང་གི་རུས་མིང་དེ་ཡུལ་ལ་ཐོགས་ནས་ཁྱུང་པོ་ཟེར། དེ་གི་རྒྱལ་ས་དང་ལྟེ་བ་དེ་གཏིང་ཆེན་ཡིན་ཙང་དེ་ཁྱུང་པོ་གཏིང་ཆེན་ཟེར་གི་ཡོད་བ། ད་བོད་འཛོམས་ལ་འཁྲུངས་ཟེར་བའི་གི་བོད་ཟེར་གི་མི་གཅིག་གི་མིང་དེ་རུས་མིང་ཆགས། དེ་གི་རུས་རྒྱུད་དེ་གི་བོད་ཆོལ་ཁ་གསུམ། མདོ་དབུས་ཁམས་གསུམ། སྟོད་མངའ་རིས་ནས་སྨད་དར་རྩེ་མདོ་བར་གྱི་ས་ཁྱོན་དེ་ཁྱབ་ནས་དབང་བསྒྱུར་ཡོང་བ་ཡིན་ཙང་། ཨ་ནི་ཁོ་རང་ཚོ་གི་རུས་མིང་གི་བོད་ཟེར་བ་དེ་ལུང་པ་ལ་ཐོགས། དེ་ནས་ཆོས་ལུགས་ལ་ཐོགས། གྲུབ་མཐའ་ལ་ཐོགས། ད་ཚང་མ་ཐོགས་འགྲོ་བ་རེད། སྐད་ལ་ཡང་བོད་སྐད་ཟེར། དེ་འདྲའི་བྱས་ནས་དར་འཕེལ་བྱུང་བ་རེད་ཟེར་ལབ་ཡིན་ན། གང་ལྟར་ལྷ་ཡུལ་ནས་མར་ལྷ་གི་མར་བབས་ཡོད་མེད་ལ་མ་ལྟོས་པར་ཐ་སྙད་ཟེར་ཡ་དེ་དེ་འདྲ་ཅིག་ཐོགས་སྲིད་ཡོད་རེད། ཐ་སྙད་དེ་ཐོགས་ཡ་ལས་ཐ་སྙད་དེ་ཐོགས་སྟངས་ཀྱི་དེ་མཐའ་དག་དངོས་ཡོད་གནས་ཚུལ་དང་ར་འཕྲོད་དགོས་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། དཔེར་ན། ང་ཚོ་གི་དེ་ཟེར་གྱི་ཡོད་རེད་བ། གནམ་བསྐོས་གོང་མ་ཆེན་མོ་ཟེར་ཡ་དང་འཇམ་དབྱངས་གོང་མ་ཆེན་མོ་ཟེར་ཡ་དེ་འདྲ་ཡོད་རེད་བ། འཇམ་དབྱངས་གོང་མ་ཆེན་པོ་ཟེར་ཡོང་དུས། མིང་གི་ཐོགས་སྟངས་ཤེས་ཡོང་དུས་གོང་མ་དེ་ཚོ་དེ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་གོང་མ་དེ་ཚོ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་པའི་ཁུངས་སྐྱེལ་དེ་སུ་གཅིག་ཡོད་མ་རེད། ཁོ་རང་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་མིན་ན་ཡང་ད་ཁོ་ཐ་སྙད་དེ་བཤད་སྲོལ་དེ་ལ་བརྟེན་ནས་ཐོགས་ཆོག་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་མིའུ་གདུང་དྲུག་ བྲོ་འཛོམས་ལ་ཁྲོམ་ནས་བཤད་ཡོང་དུས། ཁོ་རང་པར་དེ་ལྷ་ཡུལ་ནས་མར་ཟག་ཡོང་བ་ཡིན་མིན་ལ་མ་ལྟོས་པར་བཤད་སྲོལ་དེ་ལ་བརྟེན་ནས་ཐ་སྙད་དེ་ཡོང་ཆོག་གི་ཡོད་རེད། ཐོགས་ཆོག་གི་ཡོད་རེད། འོ་ད་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ང་རང་གིས་བལྟས་པ་ཡིན་ན། བོད་སུ་མཐོ་སྒང་གི་བཤད་སྲོལ་15་འདྲ་ཅིག་ཡོད་པའི་ནང་ལོགས་ནས་ད་དེ་ཏོག་ཙམ་རྒྱུ་མཚན་ལ་ཆེ་མེད་འགྲོ་བསམ་པ་དང་། ཨོ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་ནས་ཁ་སང་གི་འཕྲོས་ཟེར་ན་མི་འདུག་ད་མར་ཏོག་ཙམ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ཁ་སང་ང་ཚོ་བོད་ཟེར་ཡག་གི་མིང་ཐོགས་དོན་འདྲ་བོ་དང་ཐོགས་ལུགས་ཐོགས་སྟངས་འདྲ་བོ་དེ་བཤད་རེད་བ། ད་དེ་རིང་ལོ་རྒྱུས་དང་འབྲེལ་ཡོང་དུས་དེ་ག་དུས་ཐོགས་ཡོད་མེད་ཟེར་ཡ་དེ། དུས་ཚོད་ཀྱི་ཆ་ནས་ལོ་ཚིགས་ཀྱི་ཆ་ནས་བཤད་ཡ་དེ་ལོ་རྒྱུས་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད་བ། ད་ལོ་གི་ཆ་ནས་བཤད་པ་ཡིན་ན། ཏག་ཏག་ཅིག་བཤད་ཡ་དེ་ཁག་པོ་ཞེ་དྲག་ཡིན་རྒྱུ་རེད། སུ་གཅིག་བཤད་ཡོད་རྒྱུ་མ་རེད་བསམ་འདུག་འགོས་ལོ་ཙཱ་བའི་དེབ་སྔོན་ནང་ལོགས་ལ་བཤད་པ་ཡིན་ན། ད་བོད་ཀྱི་ཡུལ་དང་བོད་ཀྱི་མི་རིགས་དེ་བྱུང་ནས་བསྐལ་པ་མང་པོ་ལ་ཕྱིན་པ་རེད་ཟེར་ཁས་བླངས་པ་ཡིན་ན་ཡང་ལུང་དང་རིགས་པ་གིས་གནོད་བྱེད་ཅིག་བཏང་ཐུབ་ཀྱི་མ་རེད་ཟེར། ཁས་བླངས་ན་ཡང་འགྲིག་པ་རེད་ཟེར། དེ་འདྲའི་ཅིག་བཤད་ཡོད་བསམ་སོང་། ད་དེའི་གི་རིགས་པ་དེ་འཁྱེར་ཡོང་བ་ཡིན་ན། བསྐལ་པ་ཡར་ཐོན་ནས་བོད་ཟེར་ཡག་གི་མིང་དེ་ཡང་ཡོད་ཟེར་ལབ་པ་ཡིན་ན་ཡང་ལུང་དང་རིགས་པ་གི་གནོད་པ་ཞིག་གིས་བཏང་ཐུབ་ཡོད་རྒྱུ་མ་རེད་བསམ་གྱི་འདུག་ཁས་བླངས་པའི་ཁས་བླངས་དེ་ལ་ལུང་དང་རིགས་པ་གི་གནོད་པ་ཞིག་བཏང་ཐུབ་ཀྱི་མེད་པ་ཡིན་ན་ཡང་། ལོ་སྟོང་ཕྲག་མང་པོ་དང་ཁྲི་ཙམ་གྱི་སྔོན་ནས་བོད་ཟེར་ཡག་གི་ཐ་སྙད་དེ་ཡོད་ཟེར་ན་ཡང་ཡོད་པ་སྒྲུབ་བྱེད་ཀྱི་རིགས་པ་དེ་འདྲ་ཡང་རག་ཡ་ཁག་པོ་རེད་བ། དེང་སང་ཟེར་ན་མི་འདུག་ད་སྤྱི་བཏང་གི་གནད་དོན་ག་རེ་ཡིན་ན་ཁོ་ཡོད་པ་སྒྲུབ་མ་ཐུབ་ལ་མེད་པ་ཡང་སྒྲུབ་མ་ཐུབ་པ་དེ་བར་ལ་ལྷག་བསྡད་ཡག་གི་གནད་དོན་མང་པོ་ཞེ་དྲག་ཡོད་རེད་བ། ད་དེ་བཟོ་འདྲ་བོ་རེད། དེ་ནས་ད་སྔ་ཤོས་དེ་ད་སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་བོད་ཟེར་བ་གི་ཚིག་དེ་ཐོན་ཡོང་གི་ཡོད་རེད་བ། བཀའ་འགྱུར་གྱི་ནང་ལོགས་ལ། དེ་ཡིན་དུས་ད་དེ་ལོ་2500་ལྷག་ཙམ་འགྲོ་ཚར་འགྲོ་གི་ཡོད་རེད། དེབ་ཐེར་སྔོན་པོ་ནང་ལོགས་ལ་འགོས་ལོ་ཙཱ་གིས་གསུངས་པ་ཡིན་ན། ད་འདུལ་བ་ལུང་གཞི་ཡིན་ཁོ་བསམ་སོང་། ད་འདུལ་བ་འདི་ངས་ཏག་ཏག་དྲན་གྱི་མི་འདུག་འདུལ་བ་ལུང་གཞི་དང་། དུས་ཀྱི་འཁོར་ལོ་དེ་ཚོ་ནང་ལོགས་ལ་བོད་ཟེར་ཡག་གི་ཐ་སྙད་དེ་ཐོན་ཡོང་གི་ཡོད་རེད་ཟེར་དེ་འདྲས་ཀྱི་གསུངས་ཡོད་རེད་བ། ད་དུས་ཀྱི་འཁོར་ལོ་ཟེར་ཡག་དེ། ད་དུས་འཁོར་གྱི་རྒྱུད་དང་རྩ་རྒྱུད་མང་པོ་ཡོད་པའི་ནང་ལོགས་ནས་དུས་འཁོར་འགྲེལ་ཆེན་གྱི་དྲི་མེད་འོད་ཀྱི་ནང་ལོགས་ལ་བོད་ཟེར་ཡག་གི་ཐ་སྙད་དེ་ཡོང་གི་འདུག་ཟེར་ནས། ཟམ་གདོང་རིན་པོ་ཆེ་གིས་གསུངས་པ་ཅིག་ངས་གོ་སོང་། ད་ཕལ་ཆེར་དེ་ནས་ཡོང་གི་ཡོད་རྒྱུ་རེད། ད་འདུལ་བ་ལུང་གཞི་ཟེར་ན་ཁོ་དེ་གཅིག་མ་གཏོགས་གལ་ཡོད་མ་རེད་བ། དེ་ཚོ་དེ་ད་ངས་ཨ་མཆོག་རྒྱ་མཐོང་བྱས་ནས་གཅིག་ལ་གཉིས་བརྒྱུད་ནས་གོ་བསྡད་པ་རེད་མ་གཏོགས་ང་རང་གིས་དངོས་སུ་མདོ་དང་རྒྱུད་དེ་ཚོ་ནང་ལོགས་ནས་མཐོང་མ་མྱོང་། དེ་ཡོད་པ་དེ་ད་ཡིད་ཆེས་བྱེད་ཆོག་ཡ་ཅིག་རེད། ཏན་ཏན་ཡོད་བསྡད་པ་ཅིག་རེད། ད་ཡོད་ཐག་ཆོད་དེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་གླང་རུ་ལུང་བསྟན་གྱི་མདོ་གི་ནང་ལོགས་ལ་ད་བོད་ཟེར་བའི་ཐ་སྙད་དེ་བསྐྱར་ལྡབ་ཡང་ལྡབ་བྱས་ནས་གསུམ་བཞི་བྱས་ཡོང་གི་ཡོད་རེད། གླང་རུ་ལུང་བསྟན་གྱི་རྒྱ་དཔེ་འདྲ་བོ་ཅིག་ང་ཚོ་ལ་ཡོད་པ་ཡིན་ན། སཾསྐྲྀཏ་ཡིན་ནའང་འདྲ། པཱ་ལི་ཡིན་ནའང་འདྲ། ད་དེའི་ནང་ལོགས་ལ་ག་རེ་བྲིས་འདུག་ཅེས་ལྟ་ཡ་ཡོད་རེད་བ། ད་ལི་ཡུལ་དུ་ལུང་བསྟན་གྱི་ཡོད་རེད་བ། གླང་རུ་ལུང་བསྟན་གྱི་ནང་ལོགས་ལ། ལི་ཡུལ་ལ་བོད་དང་སུམ་པ་དང་། དེ་ནས་རྒྱ་དང་། དེ་ཚོ་གི་དམག་ཡོང་ནས་ཉེན་ཁ་འཕྲད་ཀྱི་རེད་ཟེར། ཡིན་ན་ཡང་སྐབས་དེ་དུས་ད་སངས་རྒྱས་ཀྱི་གསུང་རབ་དང་དེ་འདྲའི་ཀློག་ནས་དཀོན་མཆོག་ལ་གསོལ་བ་བཏབ་པ་ཡིན་ན། གནོད་པ་ཆེ་ཟེར་མཁན་ཡོང་གི་མ་རེད་ཟེར་དེ་འདྲའི་གི་ལུང་བསྟན་ཅིག་ཡོད་རེད་བ། གཞན་པ་གཅིག་ལ། ཨ་ནི་ལི་ཡུལ་དེ་མ་འོངས་པ་སྐབས་གཅིག་གི་རིང་ལ་དེ་ཉམས་ཆག་འགྲོ་གི་རེད་ཟེར། ཉམས་རྒུད་འགྲོ་ནས་ཁོ་རང་གི་སྲུང་སྐྱོབ་དེ་ཁོ་རང་གི་བྱེད་ཀྱི་ནུས་པ་མེད་པ་ཆགས་པའི་སྐབས་སུ། ཨ་ནི་བོད་ལ་སྐྱབས་བཅོལ་གི་རེད་ཟེར། བོད་ལ་རོགས་པ་བྱེད་རོགས་གྱིས་ཟེར་ལབ་ནས། བོད་དེ་སྟོབས་ཤུགས་ཧ་ཅང་གི་ཆེན་པོ་ཆགས། སྟོབས་ཤུགས་ཆེ་བ་ཙམ་དུ་མ་ཟད་ཀྱི་སངས་རྒྱས་དང་དེ་འདྲའི་གི་ཆོས་ལ་དད་པ་བྱེད་མཁན་ཆགས་ཡོང་བ་ཡིན་དུས། ཨ་ནི་ལི་ཡུལ་དེ་སྲུང་སྐྱོབ་བྱས་ནས་ཀླ་ཀློ་དེ་ཚོ་གི་གཏོར་སྐྱོན་དེ་མ་ཐེབས་པ་སྲུང་ཐུབ་ཀྱི་རེད་ཟེར་ཡ། ད་དེ་འདྲའི་གི་བོད་ཀྱི་ཐ་སྙད་དེ་ཁ་ཤས་ཐོན་ཡོང་གི་ཡོད་རེད། ད་དེ་ཡིན་དུས་ད་གང་ལྟར་ང་ཚོ་ད་ལྟ་གི་བོད་ཟེར་བ་གི་ཐ་སྙད་དེ་ཡིག་རིགས་ཀྱི་ནང་ལོགས་ལ་འཁོད་བསྡད་པ་སྔ་ཤོས་དེ་ད་ཕལ་ཆེར་སངས་རྒྱས་ཀྱི་གསུང་རབ་ཡིན་རྒྱུ་རེད། དེ་ལས་སྔ་ཙམ་ཕལ་ཆེར་ཡོད་མ་རེད། དེ་རེད། དེ་ཡིན་དུས་དེ་ཡང་ང་ཚོ་གི་སྔ་བོ་ཞེ་དྲག་རེད། ད་ལོ་2500་ཟེར་ཡོང་དུས། ལོ་སྟོང་ཕྲག་དང་ཁྲི་སྔོན་གྱི་ལོ་རྒྱུས་ཤེས་ཀྱི་ཡོད་པ་ཡིན་ན་ཡང་དེ་ཤེས་བྱ་བའི་ཡི་གེ་དེ་ལོ་སྟོང་ཕྲག་གི་སྔོན་ནས་ཡོད་པ་དེ་ཞེ་དྲག་ཁག་པོ་ཆགས་བསྡད་ཡོད་རེད་བ། དེང་སང་འཛམ་གླིང་། དེ་ཡིན་དུས་ད་སྐབས་དེ་ཚོའི་མཚམས་ནས་ད་ཉུང་མཐའ་ལ་རེད་བ། ལོ་2500་གི་གོང་ནས་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་ནས་བོད་ཟེར་ཡག་གི་མིང་དེ་ཡོད་ཟེར། ད་ཡོད་དང་མེད་དང་ཡོད་པ་ད་ཤེས་མ་དགོས་པ་རེད། སྐབས་དེ་དུས་བདག་ཅག་གི་སྟོན་པ་རྒྱ་གར་ལ་འཁྲུངས་པ་རེད། རྒྱ་གར་གྱི་ས་ཆ་དེ་ལྷོ་ནས་ཡར་ནུབ་ནས་ཧི་མ་ལ་ཡ་འབུར་དུ་དོན་ནས་གདོང་ཐུག་མ་བརྒྱབ་པར་སྔོན་ནས་ང་ཚོ་བོད་ཀྱི་ས་ཆ་དེ་ཡོད་ཡོད་པ་རེད་བ། རྒྱ་གར་འདྲ་བོ་ཅིག་ཡིན་ན་ཡང་ད་ལྟ་རྒྱ་གར་ཁོ་རང་ཚོ་གི་ཨིན་ཌི་ཡ་དང་ཧིན་དུ་ཟེར་ཡ་དེ་ཚོ་དེ་ལོ་2500་གོང་ལ་མིང་དེ་ཨེ་ཡོད་མི་ཡོད་རེད། དེ་ག་ནང་བཞིན་རྒྱ་ནག་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། རྒྱ་སྐད་མང་པོ་ཁ་འཐོར་བསྡད་པའི་གནས་སྐབས་སུ་ཚང་མས་རྒྱ་ནག་ཟེར་ལབ་ཀྱི་ཡོད་མ་རེད་བ། ཁོ་ཝུ་རེད། ཁོ་ཇི་རེད། ཁོ་ཞིང་རེད་ཟེར་ནས་རྒྱ་སྐད་རྒྱ་ཕྲན་རྒྱ་ཕྲན་རྒྱ་ཕྲན་གྱི་བསྡད་ཀྱི་དུས་དེ་འདྲའི་གི་མིང་བེད་སྤྱོད་བཏང་བསྡད་ཡོད་མ་གཏོགས་ཀྱི་ཐམས་ཅད་ལ་ཁྱབ་བསྡད་པའི་རྒྱ་ནག་ཟེར་ཡ་ཅིག་སྐབས་དེ་དུས་ཡོད་མ་རེད་བ། རྒྱ་ནག་ཟེར་ཡ་དེ་ད་ང་ཚོ་གི་བོད་སྐད་རེད། ཁོ་རང་ཚོ་ད་ག་བ་ཡོད་ད་ག་བ་ཡོད། རྒྱ་ནག་གི་ད་ལྟའི་ཆ་ལ་ཀྲུང་གོ་ཟེར་ཡ་དེ་བེད་སྤྱོད་བཏང་གི་ཡོད་རེད་བ། ཀྲུང་གོ་ཟེར་ཡ་གི་ཐ་སྙད་དེ་ག་དུས་བྱུང་བ་རེད་ཟེར་ཤེས་ཡོང་དུས། རྒྱང་རིང་པོ་བསྡད་ཡ་མི་འདུག་བ། ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་ཡ་དེ་ད་ལྟ་ཀྲུང་གོ་ཟེར་ཚུར་བསྡུས་པ་རེད། ཀྲུང་ཧྭ་ཟེར་ཡ་དེ་ཀྲུང་དང་ཧྭ་ཟེར་ཡ་གི་ལུང་པ་གཉིས་ཀྱི་ཚུར་མིང་བསྡོམས་བཞག་པའི་བསྡུས་ཚིག་ཅིག་རེད་འདུག་ང་ཚོ་དབུས་གཙང་ཟེར་བ་ནང་བཞིན། དབུས་དང་གཙང་། དབུས་ལྷ་ས་གཙོ་བོ་བྱས་པ། གཙང་བཀྲ་ཤིས་ལྷུན་པོ་གཙོ་བོ་བྱས་པའི་ལུང་པ་གཉིས་ལ་དབུས་གཙང་ཟེར་གྱི་ཡོད་རེད་བ། དེ་ནང་བཞིན་གནའ་སྔ་མོ་རྒྱ་ནག་གི་ཀྲུང་གོ་ལབ་ཀྱི་མེད་འགྲོ། ཀྲུང་གོ་ཟེར་གནའ་སྔ་མོ་ཡིན་ན་རྒྱ་ནག་གི་དཀྱིལ་གྱི་ས་ཆ་ཆུང་ཆུང་ཅིག་ཡོད་རེད་ཟེར། ཧྭ་ཞི་ཟེར་ཅིག་ཀྲུང་ཧྭ་ཟེར་ན་ཧྭ་ཞི་ཟེར་གྱི་ཡ་མི་རིགས་ཅིག་དང་ལུང་པ་ཆུང་ཆུང་ཅིག་ཡོད་ས་རེད་བ། ཁྲིད་དུ་བ། དེ་གཉིས་ཀྱི་མིང་དེ་ཚུར་བསྡོམས་ནས་ཀྲུང་ཧྭ་ཟེར་ལབ་ཀྱི་ཡོད་རེད་ཟེར། དེ་རྒྱ་ནག་ཡོངས་རྫོགས་སྐད་ཆགས་ཀྱི་ཡོད་མ་རེད། དེ་ལོ་རྒྱུས་དེ་ཞེ་དྲག་གི་རིང་པོ་རེད་མི་འདུག་ད་དེ་ནས་གཞུག་ལ་མ་ཀྲུང་ཧྭ་མི་སེར་རྒྱལ་ཁབ་དང་ཀྲུང་ཧྭ་མིན་གོ་དང་དེ་གའི་སྐབས་སུ་ད་ཀྲུང་ཧྭ་ཟེར་ཡས་དེ་མིང་དེ་ཁྱབ་ཆེ་རུ་ཕྱིན་ནས་རྒྱ་ནག་ཡོངས་རྫོགས་ལ་ཁྱབ་པ་ཅིག་བྱུང་བ་རེད་བ། བྱས་ཙང་ད་ད་ལྟའི་ཆ་ལ་ཀྲུང་གོ་ཟེར་ཡས་དང་གནའ་སྔ་མོའི་ཀྲུང་གོ་ཟེར་ཡས་གཉིས་དེ་འདྲ་གི་མ་རེད། གནའ་སྔ་མོའི་ཀྲུང་ཧྭ་ཟེར་ཡ་དང་ད་ལྟ་གི་ཀྲུང་ཧྭ་གཉིས་ཡང་སྒྲ་འདྲ་བ་ཡིན་ན་དོན་འདྲ་གི་མ་རེད་ཟེར་ནས་ད་འབའ་ཕུན་ཚོགས་དབང་རྒྱལ་གྱིས་ཁོ་རང་གི་ལོ་རྒྱུས་སྔ་རྗེས་ཀྱི་ནང་ལོགས་ལ་དེ་ཞིབ་ཕྲ་ཞེ་པོ་ཅིག་བྲིས་ཡོད་རེད་བ། དེ་གའི་དེ་སྐབས་སུ་མ་བབས་པ་ཡིན་ཚེ་ཤེས་མི་དགོས་པ་ཅིག་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མིང་ཁོ་རང་བོད་ཟེར་ཡ་གི་མིང་དང་ཐ་སྙད་ཁོ་རང་དེ་ངས་བལྟས་པ་ཡིན་ན། ལོ་རྒྱུས་ཨོ་ཙི་རྒྱང་རིང་པོ་རེད་བསམ་གྱི་ཡོད་རེད། རྙིང་པ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་རྩ་བའི་ལོ་རྒྱུས་དཔེ་རིང་པོ་རེད། ཡིན་ན་ཡང་མིང་ཁོ་རང་འགྱུར་བ་ཞེ་པོ་འགྲོ་འདུག་བ། དུས་རབས་བར་མ་དེ་ཚོ་ཁོ་ཚོ་ལ་ཨ་རབ་དེ་འདྲ་ལབ་ཀྱི་ཡོད་ས་མ་རེད། པར་ཤི་ཡ་ལབ་འདུག་བ། དེ་ཚོ་ད་ལྟ་ཨ་རབ་ཟེར་ཡ་གི་ཐ་སྙད་དེ་བྱུང་ནས་ཞེ་དྲག་གི་ཕྱིན་ཡོད་མ་རེད། དེ་ག་ནང་གི་རྒྱ་གར་ལ་ཨིན་ཌི་ཡ་ཟེར་ཡ་དང་ཧིན་དི་ཟེར་ཡ་དེ་ཚོ་ཞེ་པོ་ཞེ་པོ་གལ་ཆེ་མི་འདུག་ད་དེ་ནས་ང་ཚོ་བོད་ཀྱི་ས་ཆ་དེ་ཆགས་པ་ནས་ལུང་པ་ཁོ་རང་ལ་བོད་ཟེར་བའི་མིང་དེ་ད་ཁྱོན་ནས་མ་འགྱུར་བ་བསྡད་པ་རེད་པས་ཟེར་ན། དེ་རང་ཡིན་གྱི་མ་རེད། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་མ་བྱུང་བའི་སྔོན་ལ་བོད་ཀྱི་མངའ་མཛད་11་12་ཀྱི་བཤད་ཡོད་རེད་བ། དེ་ཚོའི་སྐབས་སུ་ཡུལ་གྱི་མིང་མ་འདྲ་མ་འདྲ་བ་ཡོད་ཟེར། ད་བོད་ཀྱི་ལོ་རྒྱུས་རྙིང་པ་ནང་ལོགས་ལ་འཁོད་བསྡད་ཀྱི་ཆགས་ཀྱི་ཡོད་རེད། ད་སྒམ་ནས་ཡར་བརྩིས་ན་འགྲིག་གི་འདུག་དང་པོ་གནོད་སྦྱིན་གྱི་དབང་བསྒྱུར་བའི་སྐབས་སུ་ཨ་ནི་བོད་ཀྱི་ལུང་པ་དེ་གི་མིང་དེ་ལ་ཟངས་ཡུལ་རྗེས་མེད་ཟེར་ལབ་ཀྱི་ཡོད་རེད། བདུད་ཀྱི་དབང་བསྒྱུར་བའི་སྐབས་སུ་བདུད་ཡུལ་གླིང་དགུ་ཟེར་གྱི་ཡོད་རེད། སྲིན་པོ་གི་དབང་བསྒྱུར་བའི་སྐབས་སུ་ནག་པོ་དགུ་འདུལ་ཟེར་གྱི་ཡོད་རེད། ལྷ་ཡི་དབང་བསྒྱུར་བའི་སྐབས་སུ་ལྷ་ཡུལ་གུང་ཐང་ལབ་ཀྱི་ཡོད་རེད། ཀླུ་ཡི་དབང་བསྒྱུར་བའི་སྐབས་སུ་ག་རེ་ཟེར། ད་ངམ་འཕྲང་རྐྱང་འཕྲང་ཡིན་ན་ཅིག་ཟེར་གྱི་ཡོད་རེད། ད་ལྟ་ཀླུ་སྐད་ཡིན་ཟེར་བ་ང་ཚོ་ཡག་པོ་དག་གི་ཡོད་ཀྱི་མ་རེད། ད་དེ་ཀླུ་སྐད་འདྲ་བོ་འདུག་བ། བེ་ཧ་སྐད་འདྲ་བོ། དེ་ནས་འདྲེ་གི་དབང་བསྒྱུར་བའི་སྐབས་སུ་ད་འདྲེ་སྐད་རང་ཡིན་ས་རེད། ལང་ཏང་ལིང་ཏང་ཟེར། དེ་ལུང་པ་གི་མིང་ལ་ལང་ཏང་ལིང་ཏང་ཟེར་ལབ་ཀྱི་ཡོད་རེད། དེ་ནས་མི་མ་ཡིན་ཐམས་ཅད་ཀྱི་ད་ཡང་ན་རྒྱལ་མཚན་དེ་འདྲ་གི་དབང་བསྒྱུར་བའི་སྐབས་སུ་ངམ་ཡུལ་ནག་པོ་ཟེར་གྱི་ཡོད་རེད། འགོང་པོ་སྤུན་གྱི་དབང་བྱེད་པའི་སྐབས་སུ་སྟོང་སྡེ་18་ཟེར་ལབ་ཡོད་རེད། རྒྱལ་ཕྲན་12་ཀྱི་དབང་བསྒྱུར་བའི་སྐབས་སུ་ཟངས་ཡུལ་བརྒྱད་ཟེར་ལབ་ཡོད་རེད། དེ་ནས་མ་སངས་སྤུན་དགུ་གི་དབང་བསྒྱུར་བའི་སྐབས་སུ་བོད་ཁམས་གླིང་དགུ་ཟེར་བ་དང་། ད་དེ་འདྲའི་གི་མིང་མང་པོ་ཅིག་བཏགས་ཡོད་རེད། རྒྱས་པར་ཟེར་ན་མི་འདུག་དེ་ཚོ་དེ་ཡང་ང་ཚོ་བོད་ཀྱི་མི་རྒྱུད་ཁྱེད་ཚོ་ཤེས་ཟིན་དུས། བོད་བཙན་པོའི་རྒྱལ་རབས་མ་ཤེས་ཀྱི་གོང་ལ་མངའ་མཛད་ཀྱི་དབང་བསྒྱུར་བའི་དུས་རབས་དེ་ཤེས་དགོས་པ། དེའི་སྐབས་སུ་ད་ཁོ་རྒྱས་པར་དང་དེ་ཚོའི་གོ་དོན་དང་། དེང་སང་ས་ཆ་ན་ག་རེ་ཡིན་མིན། ག་བ་ངོས་བཟུང་གི་ཡོད་མེད་ལ་སོགས་པ་དེ་སྐབས་དེ་དུས་ཞུས་ན་འགྲིག་གི་འདུག་ད་ད་ལྟ་ང་ཚོ་ལོ་རྒྱུས་ཀྱི་ཐ་སྙད་དེ་བྱུང་རིམ་འདྲ་བོ་ཅིག་མ་ཤེས་ཡོང་དུས་དེ་རོབ་ཙམ་ཅིག་ཞུས་སྐད་ཆ་ཡིན། ད་གང་ལྟར་གཉའ་ཁྲི་བཙན་པོ་བོད་ཀྱི་རྗེ་ལ་ཕེབས་ནས་ཡོངས་གྲགས་ལ་ལོ་2140་50་ཅིག་ཆགས་ཡོད་རེད། ད་དེ་ནས་བཟུང་སྟེ་ང་ཚོ་བོད་ཟེར་དེ་མིང་མ་འགྱུར་བར་བསྡད་པ་རེད། ད་གང་ལྟར་ང་ཚོ་བོད་ཟེར་བའི་ཐ་སྙད་དེ་ག་དུས་བྱུང་བ་དང་། ཐ་སྙད་འདྲ་བོ་དང་འཕོ་འགྱུར་འདྲ་བོ་ག་ཚད་བྱུང་ཡོད་རེད་ཟེར་ན། ལོ་2500་སྔོན་ལ་བྲིས་བཞག་པའི་ཡི་གེ་ཁོ་རང་ནང་ལོགས་ལ་བོད་ཟེར་བ་དེ་འཁོད་བསྡད་པ་བྱས། རྩ་བའི་བོད་ཟེར་བའི་ཐ་སྙད་དེ་དེ་སྔོན་ནས་ཀྱང་ཡོད་སྲིད་པའི་གི་ལུང་དང་རིགས་པ་དང་སྒྲུབ་བྱེད་མང་པོ་ཡོད་པ། ཨ་ནི་བོད་ཟེར་བའི་ཐ་སྙད་དེ་མ་ཐོབ་པའི་སྔོན་ལ་ཡང་དེ་ནི་བོད་ཀྱི་ལུང་པ་ལ་མིང་འདྲ་མི་འདྲ་བཏགས་ནས། རུས་རྒྱུད་ཚོ་ཁག་འདྲ་མི་འདྲ་འདྲེས་ཏེ་དུས་སུ་མིང་བཏགས་བཞག་པའི་གི་མི་གི་རུས་རྒྱུད་ཚོ་ཁག་འདྲ་མི་འདྲ་གི་དབང་སྒྱུར་བྱེད་པའི་དུས་རབས་བྱུང་མྱོང་ཡོད་པ། ད་དེ་འདྲའི་ཅིག་ངོས་འཛིན་བཟོས་པ་ཡིན་ན་ཕལ་ཆེར་དེ་འགྲིག་གི་རེད་བསམ་གྱི་འདུག་ད་མར་དོན་དག་ལ་བབས་ནས་བོད་ཟེར་བའི་གི་ས་ཆ་དང་ཡུལ་ལུང་དེ་གི་ཆགས་སྟངས་དང་གནས་སྟངས། ཆེ་ཆུང་ལ་སོགས་པ། ད་དེ་དེ་ཚིག་མ་ཞུ་བ་ཡིན་ན། བོད་ཟེར་ཡ་གི་ས་ཆ་ཁོ་རང་དེ་ད་སྲིད་པ་ཆགས་ནས་ཡོད་བསྡད་པ་ཅིག་ཕལ་ཆེར་རྒྱ་དཀར་ནག་ལས་ཀྱང་རྒྱ་དཀར་ནག་གི་ས་ཆ་འདི་ཚོ་ལས་སྔ་བ་ཆགས་བསྡད་ཀྱི་ཡོད་རེད་བ། དེང་སང་ཚན་རིག་པའི་བཤད་སྟངས་ནང་བཞིན་བཟོས་པ་ཡིན་ན། འཁྱགས་རོམ་གྱི་དུས་རབས་དང་། དེ་ནས་འཛམ་བུ་གླིང་གི་ས་ཆ་འདི་ཚོ་དེ་ཡར་མར་ནུར་ནས་མཐུད་ཁ་བརྒྱབ། རྒྱ་མཚོ་ནང་ལོགས་ནས་སྔར་མེད་པ་ཁ་ཤས་ཡར་འབུར་དུ་ཐོན། ཁ་ཤས་མར་ཆུ་ནང་ནུབ་སོང་ཡག་གི་འཕོ་འགྱུར་གྱི་རིམ་པ་དེ་བཤད་ཡོང་དུས། ང་ཚོ་བོད་ཀྱི་ས་ཆ་དེ་དེ་ལས་སྔ་མོ་ནས་ཡར་སྐམ་ས་ཆགས་བསྡད་པའི་བཟོ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། ད་ད་ལྟའི་གི་ང་ཚོ་བོད་ཀྱི་ས་ཆ་ཆགས་སྟངས་དེ་ས་ཁྲ་དང་ས་ཐིག་གི་དབང་དུ་བྱས་པའི་ཆགས་སྟངས་གཅིག་དང་། ཨ་ནི་ས་བཀྲ་ཟེར་ཡ་ཅིག་ཡོད་རེད་བ། དེའི་གི་དབང་དུ་བྱས་ནས་ཆགས་སྟངས་གཅིག་དང་ཆེ་ཡ་འདྲ་བོ་གཉིས་ཤེས་དགོས་ས་རེད་བསམ་གྱི་འདུག་ས་ཁྲ་དང་ས་ཐིག་ཟེར་ཡ་དེ་ས་གཅིག་ཁ་ར་དང་ཁྲ་ཟེར་ཡ་དེ་རེད། དེང་སང་ས་ཁྲ་དབྱིན་ཇི་གི་མབ་ཟེར་ཡ་དེའི་གི་དབང་དུ་བྱས་ནས་བཤད་པ་ཡིན་ན། ང་ཚོ་བོད་ཀྱི་ས་ཁྲ་དེ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། ཕལ་ཆེར་བྱ་ལྷས་ཀྱི་སྒོ་ང་འདྲ་བོ་ཅིག་ཡོད་རེད། སྒོར་སྒོར་འདྲ་བོ་ཅིག་སྒོ་ང་རང་བྱོན་འདྲ་བོ་ཅིག་རང་བྱོན་ཟེར་དུས་ཅིག་ཞེ་པོ་ཞེ་པོ་གི་ཡོད་མ་རེད། ཕར་འདྲ་བོ་འདྲ་བོ་དེ་འདྲ་ཅིག་ད་ས་ཡི་རྒྱ་ཁྱོན་འདྲ་བོ་ཅིག་བཤད་པ་ཡིན་ན། མདོ་དབུས་ཁམས་གསུམ་གྱི་ས་ཆ་དེ་ཀི་ལོ་མི་ཊར་གྲུ་བཞི་མ་ཕལ་ཆེར་ས་ཡ་2་ས་ཡ་3་མ་ཟིན་ཟེར་ཅིག་གི་ད་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་བོད་བཙན་པོའི་སྐབས་ནས་ན་ས་ཡ་3་བརྒལ་འགྲོ་དགོས་ཀྱི་རེད། ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་3་ཟེར་ཡོང་དུས་ཡོ་རོབ་ཀྱི་རྒྱལ་ཁབ་སྐད་གྲགས་ཆེན་པོ་ཡོད་བསྡད་པ་ཏེ་གོ་དང་ཧྥ་གོ་ཟེར་བ་དེ་གཉིས་བསྡོམས་པ་ལས་ད་ཞེ་དྲག་གི་ཆེ་ཆགས་འགྲོ་གི་རེད་བ། ཡོ་རོབ་ཀྱི་ཁྱོན་ཡོངས་ཀྱི་ཡོ་རོབ་དཔེར་ན་རྒྱལ་ཁབ་16་ཙམ་ཡོད་རེད་བ། དེ་ཚོ་ལས་ད་ཞེ་དྲག་གི་ཆེ་ཆགས་འགྲོ་གི་ཡོད་རེད།